རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་ཉེ་འདབས་སུ་ཆགས་པའི་དཔལ་རྒྱལ་བ་ཀརྨ་པའི་བྱེས་ཀྱི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་མཁན་སློབ་དབུ་ཆོས་འདུས་མང་ཡོངས་ནས་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ལ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་བཅས་གདན་ས་འདིར་སྩལ་གནང་ཡོང་བར་གསོལ་འདེབས་ཡང་ཡང་ཞུས་པ་བཞིན། ཟླ་བ་འདིའི་ཕྱི་ཚེས་14ཉིན་ནས་དབུ་འཛུགས་ཀྱིས་ཁྱོན་ཟླ་བ་ལྔ་ཙམ་གྱི་རིང་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཕེབས་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁན་བླ་སྤྲུལ་དང་གྲྭ་བཙུན་སེར་སྐྱ་མི་མང་བཅས་ཁྱོན་དད་ལྡན་པ་2000ལྷག་ལ་རིན་ཆེན་གཏེར་མཛོད་ཆེན་མོའི་ཁྲིད་ལུང་དབང་གསུམ་གནང་བཞིན་ཡོད་འདུག། རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་ནི་སྔ་འགྱུར་རྙིང་མའི་ཕྱོགས་ལ་རིང་བརྒྱུད་བཀའ་མ་དང་ཉེ་བརྒྱུད་གཏེར་མ་ཞེས་གྲགས་པའི་རིང་ལུགས་ཀྱི་བཀའ་ཆེན་རྣམ་པ་གཉིས་ལས་ཉེ་བརྒྱུད་གཏེར་མའི་སྐོར་ཆགས་ཀྱི་ཡོད་པ་དང་། དེ་ཡང་སློབ་དཔོན་ཆེན་པོ་པདྨ་འབྱུང་གནས་བོད་གངས་ཅན་ལྗོངས་ལ་ཕེབས་ནས་ཆོས་རྒྱལ་སློབ་དཔོན་རྣམས་ལ་དབང་ཁྲིད་མན་ངག་ཟབ་ཞིང་རྒྱས་པ་གནང་ཡོད་པ། དེའི་ནང་ནས་དམིགས་བསལ་དུ་མ་འོངས་པའི་གདུལ་བྱ་རྣམས་ཀྱི་ཆེད་དུ་གསུངས་པའི་གསང་སྔགས་རྡོ་རྗེ་ཐེག་པའི་ཟབ་ཆོས་རྣམས་གཏེར་དུ་སྦས་ཤིང་ཕྱིས་སུ་དུས་ལ་བབ་ཅིང་ལུང་བསྟན་པར་གྲགས་པའི་གཏེར་སྟོན་པ་རྣམས་ཀྱིས་བཞེས་པའི་ཆོས་སྐོར་ལ་རིན་ཆེན་གཏེར་མཛོད་ཆེན་མོ་ཞེས་ཞུ་བ་དང་། རིན་ཆེན་གཏེར་མཛོད་ཆེན་མོའི་ནང་ཁྱོན་བཀའ་དབང་801ལྷག་ཡོད་པ་དང་། འདི་ལྟ་བུའི་དབང་ལུང་ནི་ཧ་ཅང་ཐོབ་དཀའ་བ་དང་རྩ་ཆེན་པོ་ཡིན་པ་རུམ་བཏེག་དགོན་པའི་མཁན་པོ་སྐལ་བཟང་ཉི་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེའི་ནང་ལོགས་ལ་ད་ཀྱི་དབང་ཆེན་གྱི་དབང་གི་ཚན་ཁག་གི་དབང་དུ་བྱས་པ་ཡིན་ན་ཕལ་ཆེར་ཡོངས་རྫོགས་བསྡོམས་པ་ཡིན་ན་དབང་801ཙམ་ཅིག་ཕལ་ཆེར་ཡོད་རེད་གསུང་གི་འདུག། དེ་འདྲའི་གི་དེ་ནས་དབང་ཅིག་ད་གཏེར་ཆོས་ཡོངས་སུ་རྫོགས་པ་ཕྱོགས་གཅིག་ཏུ་བསྒྲིགས་བཞག་པ་དེ་འདྲའི་གི་དབང་དེ་ཧ་ཅང་གི་ཐོབ་དཀའ་ལས་ཁག་པོ་ཡིན་པ་དང་། ཨ་ནི་དབང་གནང་མཁན་གྱི་ངོས་ནས་ཀྱང་དེ་ལས་སླ་བོ་ཅིག་གནང་ཐུབ་ཡ་མེད་པ། ཨ་ནི་དེ་འདྲའི་ཡིན་དུས་ད་འདི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་རེད། ཨ་ནི་དམིགས་བསལ་དུ་ད་དབང་གནང་བ་པོའི་ངོས་ནས་ཆ་བཞག་པ་ཡིན་ན། ཨ་ནི་ད་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་དེ་ད་ལྟ་སྐུ་ཕྲེང་10པ་ཆགས་བསྡད་ཡོད་པ་རེད། ཡང་ད་རེས་ཀྱི་གསུང་ཆོས་ཞུ་བར་ཕེབས་མཁན་འབྲུག་སྤ་རོ་བུམ་ཐང་ནས་ཡིན་པ་བཙུན་མ་སངས་རྒྱས་བསྟན་སྒྲོན་ལགས་ཀྱིས། རིན་ཆེན་གཏེར་མཛོད་ཀྱི་དབང་ཟེར་མི་དེ་ད་ཡོངས་སུ་རྫོགས་པ་ད་སངས་རྒྱས་དངོས་ཀྱི་ནང་ལས་དེ་ང་ཡོངས་སུ་རྫོགས་པ་པའི་ཐོབ་མི་དེ་ལོ་ང་རང་གནམ་མེད་ས་མེད་བསམ་པ་ད་ཧིང་ལས་ར་བསམ་པ་རྫོགས་ཡིན་ཟེར་ཞུ་དོ། ད་རེས་སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གི་སྐུ་མདུན་ནས་གནས་ཁྱད་པར་ཅན་འདིར་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་བྱུང་བ་དེ་མི་ལུས་རིན་ཆེན་ཐོབ་ནས་སྐལ་པ་བཟང་པོ་ཡིན་བསམ་གྱི་འདུག་ཞེས་གསུང་གི་འདུག། དེ་བཞིན་བལ་ཡུལ་ཡོལ་མོ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་མཆོག་གི་གདན་ས་ཡོལ་མོ་གངས་ཀྱི་ར་བ་ནས་ཡིན་པ་དད་ལྡན་པ་ཀརྨ་རྣམ་གྲོལ་འོད་ཟེར་ལགས་ཀྱིས་ཁོང་དང་མཉམ་དུ་གཞན་དགེ་འདུན་པ་15ཆེད་མངགས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་ཞུ་བར་སླེབས་པ་ཡིན། ད་རེས་འདི་གར་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་བྱུང་སོང་ཞེས་གསུང་གི་འདུག། དེ་ནས་འདི་རིན་ཆེན་གཏེར་མཛོད་ཞུ་འདོད་དེ་སངས་རྒྱས་མཉན་པའི་སྐུ་མདུན་ནས་སྔས་མ་འདི་ད་ལྟ་འདི་ནད་གཞི་མ་ཐུག་སྔོན་ལ་ང་ཚོ་གི་འདི་དམིགས་ཡུལ་འདི་རེད། ཡིན་ནའང་ད་འདི་བྱས་ནས་ཕར་ཚུར་འགྱངས་ནས་ད་ད་ལན་འདི་གོ་སྐབས་ཡག་པོ་ཞེ་དྲག་རག་པ་འདི་ལ་ང་ཚོ་དཔེ་མི་སྲིད་དགའ་བོ་ཡོད། ད་ལྟ་ང་ཚོ་འདི་ཡོང་ས་གི་གཙོ་བོ་བསྟི་གནས་འདི་ཡོལ་མོ་གངས་ཀྱི་ར་བ་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གི་གདན་ས། ཨ་ནི་ཁོང་གི་དངོས་སློབ་ད་ངེད་ཀྱི་ད་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་མེ་མེ་ངག་དབང་རིན་པོ་ཆེ་ཟེར་གྱི་རེད། ཁོང་གི་སློབ་མ་རེད། དེ་ཁོང་གི་སློབ་མ་ད་ལྟ་ང་ཚོ་དེ་ད་ལྟ་ཁོང་ཚོ་ཞལ་ལག་ཕྱེད་ཀ་ཕེབས་སོང་རོགས་པ་དེ་ཚོ་མི་15དེ་ཡོད། ཡང་བོད་ཁམས་ནང་ཆེན་ཟུར་མང་དགོན་པ་ནས་ཡིན་པ་ད་ལྟ་ཨིན་ཌོ་ནེ་ཤི་ཡར་རྟེན་གཞི་བྱས་པའི་དགོན་པའི་ཆོས་ཚོགས་སུ་བཞུགས་བཞིན་པ་བླ་མ་འཇིགས་མེད་ནོར་བུ་ལགས་ཀྱིས། ད་དེང་སང་གི་དུས་ལ་དངོས་གནས་ངེས་དོན་གྱི་ཟབ་འགྲེལ་སངས་རྒྱས་མཉན་པ་ཚོ་ད་དེ་ག་ས་རེད་མི་འདུག་ལ། དེ་བླ་མ་རེད། ཆོས་རེད། དེ་ནི་དུས་ཚོད་རེད། གནས་རེད། ག་དུས་བྱས་ནས་ན་ད་དངོས་གནས་གོ་སྐབས་ཧ་ལས་པ་ཡག་པོ་ཅིག། ཡང་པོ་ལན་ནས་ཕེབས་པའི་དད་ལྡན་པ་ཡ་སིར་ལགས་ཀྱིས། I cannot express how lucky I feel. I'm just, I cannot find the word, right word, how lucky. ང་རང་ད་རེས་སངས་རྒྱས་མཉན་པ་རིན་པོ་ཆེའི་སྐུ་མདུན་ནས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་སོགས་ཞུ་རྒྱུའི་གོ་སྐབས་ཐོབ་པར་ཧ་ཅང་དགའ་པོ་དང་བསོད་ནམས་ཆེན་པོ་ཡིན་བསམ་གྱི་འདུག་ལ། འདི་ནི་བརྗོད་དཀའ་བའི་ཚོར་སྣང་ཞིག་རེད་འདུག་ཞེས་གསུང་གི་འདུག། སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གི་སྐུ་ཚེའི་ནང་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་གནང་བ་ད་རེས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད། གདན་ས་རུམ་བཏེག་ཏུ་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་དང་བཀའ་ཁྲིད་ལྗགས་ལུང་བཅས་གོ་སྒྲིག་ཞུས་པ་ཐོག་མ་དེ་ཆགས་ཀྱི་ཡོད་འདུག། ད་རེས་ཀྱི་ཁྱོན་ཟླ་བ་ལྔ་ཙམ་གྱི་རིང་གི་ཆོས་འབྲེལ་སྐབས་ཕྱོགས་མཐའ་ཁག་ནས་ཕེབས་པའི་ཁྱོན་གྲྭ་བཙུན་800ལྷག་གི་བཞུགས་གནས་དང་དུས་གསུམ་གྱི་ཞལ་ལག་སོགས་ཀྱི་གྲ་སྒྲིག་དང་འགྲོ་གྲོན་ཡོངས་རྫོགས་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དང་མཚུར་ཕུ་བླ་བྲང་གཉིས་ནས་གནང་གི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།